ཞུ་ཡ་དེ་ཤོག་གྲངས་22། རྩིས་སྙན་ཨང་1.2.1་དེ་སྐོར་ལ་ཡིན། གང་ཡིན་ཞེ་ན་འདི་ལ་འདི་འདྲ་ཅིག་འཁོད་དུ་ཡོད་རེད། རྒྱལ་སྤྱིའི་ཧི་མ་ལ་ཡའི་དུས་སྟོན་དང་འབྲེལ་བའི་ཐད་འབྲེལ་ཡོད་ས་འགོ་ཟུར་པ་བསོད་ནམས་རྡོ་རྗེ་ལ་བདའ་འདེད་ཀྱིས་སྒོར་80436་མུ་མཐུད་མཇུག་སྐྱོང་གི་གཙང་བཟོ་དགོས་ཟེར་ཡ་དེ་རེད། དེ་ང་ཚོ་2018་ལོ་ལ་མང་ཚོགས་རྩིས་ཁྲ་ཚོགས་ཆུང་བསྡད་པའི་སྐབས་ལ་ཡ་རྩིས་ཁྲ་གི་སྙན་ཐོ་ལ་བཏོན་ཡོད་རེད། གང་ཡིན་ཞེ་ན། ད་ལྟ་རྡ་ས་ས་འགོ་ཟུར་པ་བསོད་ནམས་རྡོ་རྗེ་ཨ་རི་ལ་ཐོན་ནས་མི་ནི་སོ་ཊ་ལ་བསྡད་བོད་རིགས་ཚོགས་པའི་གི་ཚོགས་གཞོན་གྱི་ལས་ཀ་བྱེད་ཀྱི་ཡོད། ང་ཚོ་འདི་གི་ཁྲིམས་ཞིབ་ཁང་དང་འབྲེལ་བའི་ཐོག་ལ་ཡིན་པ་ནི་རེད། སྲིད་སྤྱི་གཉིས་འོས་བསྡུ་སྐབས་ལ་ཟིང་ཞེ་པོ་ཅིག་དྲ་རྒྱ་ཁག་ལ་རྒྱག་གི་ཡོད། ཡིན་ནའི་ཁོ་རང་གི་གནས་སྟངས་དེ་ང་ཚོ་གང་ཟག་སྒེར་པ་ཅིག་གིས་དགའ་མ་དགའ་མ་ཡིན་པ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་མང་ཚོགས་རྩིས་ཁྲ་ཚོགས་ཆུང་གི་སྐབས་11་པའི་གྲོས་དོན་སྙན་ཐོ་རེད། ང་རང་ཚོ་གི་ཆ་འཇོག་གནང་ས་གི་རང་དབང་ཅན་གྱི་སྡེ་ཚན་མང་ཚོགས་རྩིས་ཁྲ་ཚོགས་ཆུང་གི་མ་རེད། རྩིས་ཞིབ་ལྷན་ཁང་གིས་བཏོན་པའི་གནས་སྟངས་དེའི་ནང་ལོགས་ལ་ཡང་མདོར་ན་བོད་མིའི་སྒྲིག་འཛུགས་ལ་སྒོར་མོ་ཁྲི་བརྒྱད་ལྷག་ཙམ་སྤྲད་དགོས་ཀྱི་ཡོད་རེད། དེ་ཚོ་གང་ག་ང་ཚོའི་མང་ཚོགས་རྩིས་ཁྲ་ཚོགས་ཆུང་སྐོར་ལ་གཞུང་གི་ཡི་གེ་བཏང་ཡ་དང་གནས་སྟངས་ཆོ་རེད། ཡ་ལན་གང་ཡང་གནང་གི་ཡོད་མ་རེད། ཡིན་ན་ཡང་ཨ་རིའི་རང་དབང་ལུང་པ་ཡིན་ཟེར་ས་ཅིག་ལ་བསྡད་ནས་བོད་མིའི་སྒྲིག་འཛུགས་ལ་ཚེ་ཁ་བཏོན་ནས། ཨ་ནི་ཆོལ་ཁ་ཆོས་བརྒྱུད་ཀྱི་དབྱེ་འབྱེད་ཀྱི་ཐོག་ནས་ངོ་དེབ་ཁག་ལ་ཡ་ཟིང་རྐྱང་རྐྱང་བསླངས་འདུག་གི་ཡོད། དེ་བྱེད་དུས་མདོར་ན་ངས་འབོད་སྐུལ་དེ་སུ་ལ་ཞུ་གི་ཡོད་ཟེར་ན། མི་ནི་སོ་ཊ་ཡ་ཆོལ་ཁ་གསུམ་གྱི་བོད་རིགས་ཚོ་ལ་ཡ། ད་ལྟ་ཁྱོད་རང་ཚོ་གིས་བསྐོས་པའི་བོད་རིགས་ཚོགས་པའི་གི་ཚོགས་གཞོན་བསོད་ནམས་རྡོ་རྗེ་དེ་རྡ་ས་ས་གནས་ངོས་འཛིན་བྱས་པའི་སྐབས་ལ་ཡ་བོད་གཞུང་གི་སྒོར་མོ་ཁྲི་བརྒྱད་ལྷག་ཅིག་ཟ་ཡོད་རེད་ད། དེ་ཚོ་གཙང་མ་བཟོ་ཡ་ལ་རྣམ་པ་ཚོ་གིས་ཡ་ཁོ་ལ་ཡ་སྐུལ་མ་གནང་རོགས་གནང་། དེ་འདྲའི་མ་བྱས་པ་ཡིན་ན་མ་འོངས་པ་ལ་ང་ཚོ་ངན་པ་ལངས་ཤོས་ག་རེ་འགྲོ་གི་རེད་ཟེར་ན། རྒྱ་གར་ལ་བསྡད་བོད་མིའི་སྒྲིག་འཛུགས་ལ་ཕྱག་ལས་གནང་པའི་སྐབས་ལ་ཡག་ཐག་ཆོད་ཅིག་ཟ། ཕྱི་རྒྱལ་ཁག་ལ་ཕར་སླེབས་ཚར་དུས་ཚེ་ཁ་བཏོན་ནས་དེ་འདྲའི་འདྲ་བྱས་བསྡད་པ་ཡིན་ན། གནས་སྟངས་དེ་མ་འོངས་པ་ལ་ཐབས་སྐྱོ་པོ་ཆགས་ས་རེད་ཟེར། དེ་བྱེད་དུས་དེ་ནང་བཞིན་རེ་རེ་བཞིན་ནས་ང་ཚོས་ཐེར་འདོན་བྱས་ནས། འོ་དེ་བྱེད་དགོས་དེ་དཔེ་གལ་ཆེན་པོ་འདུག་ཟེར་ངས་ཕ་གི་བོད་རིགས་ཚོ་ལ་ཡང་འབོད་སྐུལ་ཡིན། ཐུགས་རྗེ་ཆེ།